ཨོ་བཀྲ་ཤིས་བདེ་ལེགས། ད་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་རྣམ་པ་ཚོ་གྲོགས་པོ་གྲོགས་མོ་ཨང་ཀལ་ཨན་ཊི་སྤོ་སྤོ་རྨོ་མོ་པཱ་ལགས་ཨ་མ་ལགས། ད་ང་ལ་དགའ་མཁན་ཚོ་ལ་དགོས། ད་མ་དགའ་མཁན་ཕར་བཞག་ཞུ། དགའ་མཁན་ཚོ་ལ་ཞུ་ཡ་ལ་ད་ག་ཡིན་ཟེར་ད་རེས་དེ་ད་དེ་ཟླ་བ་གཅིག་ལྷག་ཕྱིན་སོང་དེ་མ་ལེན་ནས། ད་ཡང་འདི་ཆུ་རུད་འདི་དེ་དྲན་བྱུང་། ང་རང་ཚོ་བོད་ཀྱི་ད་ཡོད་ནས་མེད་ནས། འདི་ཆུ་རུད་འདི་གཅིག་ཟས་པས་ན་གཟུགས་པོ་ནང་ལ་ནུས་པ་ཞེ་པོ་སླེབས་ཀྱི་ཟེར་འདུག་བ། ཨ་ར་ད་ངས་འདི་ཡང་ཨན་ཊི་ཚོ་ལ་ཆོབ་ཟེར་འདྲ་པོ་ཅིག་ད་ཁྱེད་རང་ཚོ་ཡང་ཁ་ཤས་ཡང་དཔེ་དེ་ཡོད་རུང་ཡང་བསམ་བློ་ཁྱད་མཚར་ཁོང་ཡང་དེ་འདྲ་དེ་ཚོ་ལ་ཡིན་ད། ཆུ་རུད་འདི་ག་རེ་ཕན་གྱི་ཡོད་མེད། ཨོ་ད་སྐུ་ཚེ་ཞུས་ད། ད་གང་ཡིན་ཟེར་ན་དེ་རིང་དེ་རིང་ངས་པུ་རི་གསུམ་ལེན་ཡིན་རེད་བ། ཞོགས་པ་བྱས་ཨ་ནི་ཆུ་རུད་ཡག་པོ་ཞུས་དང་ཇི་ལྟར་གནམ་གཤིས་གྲང་མོ་ལ་དྲོད་རྒྱས་ཆེད་དུ་དེ་ཡག་པོ་ཞུས་དང་ང་ཚོ་གི། ཨོ་དེ་ཤ་ཡོད་ཆུ་རུད་ཅིག་ཡིན་ནས་མེད་ད། ཨ་ནི་དེ་ད་ད་ལྟ་དེ་སེ་ལེ་ཊི་དེ་ད་ཆགས་སོང་དེ་ཡིན་ནས་ད། ཆུ་ཚོད་10་པ་ཡོལ་སོང་ཡིན་ཟེར་བ་དེ་འདྲའི་འདྲ་བོ་ཞིག་ཤག་ཨོ་འདུག་སེ་ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་རོགས། འདི་པུ་རི་ནི་བཏོན་སོང་ངས་པུ་རི་འདུག་སེ་རེད། ཨ་ནི་སི་པན་སོལ་བ་སྔོན་པོ་ཞིག་འདུག་ཨ་ནི་ཞོག་ཁོག་འདུག་ཨ་ནི་ཆུ་རུད། ཆུ་རུད་འདི་རེད་དེ་ཤ་ཡོད་ཆུ་རུད་ད། ད་ཤ་མེད་ད་ཤ་ཡོད་གཉིས་ཀ་འདུག་ཡ། ད་ང་ཚོ་ཡང་བལྟས་ཟེར། འདི་མི་དྲག་པོ་སོང་ཙང་དེ་ཟེར་ཤ་ཡོད་ཟ་གི་འདུག་ཨ། དེ་མ་གཏོགས་གཞན། དགོང་དག་རྐང་པ་གཡུག་གི་བྱས་ན་ཞེ་དྲག་གཡུག་ཐུབ་ས་མ་རེད་ལྷག་ཁ་དེ་རེད། ཤ་ཡོད་དེ་ཟེར་ན། ཤ་དེ་དེ་ཟེར་ན་ཤུགས་ཆེན་པོ་འདུག་ཨ། རྐང་པ་དེ་ནམ་རྒྱུན་ཆུང་ཆུང་འཇུ་བ་ནས་དཔེར་ན་ཡར་པུ་ར་བཀྱག་བཞག་གི་འདུག་ཨ། དེ་གི་རྟགས་གསལ་ཞིག་འདུག་ཨ། ཨོ་དེ་ད། རྣམ་པ་ཚོ་ངས་ད་ག་ར་ཡིན་ད། ད་འདི་ཞུ་དུས་ཙང་རྣམ་པ་ཚོ་མཁྱེན་དགོས་པ་ར་གལ་ཆེན་པོ། ཁ་ཤས་ངས་ལྟད་མོ་ཞུ་ལྟ་གི་འདུག་དཔལ་འབྱོར་རྡོག་རྡོག་ཞུ་མཁྲེགས་པོ་གཉིས་མཁྲེགས་གསུམ་མཁྲེགས་པོ་ལ་ཁ་ཅིག་ཞུ་ལབ་གི་འདུག་ཁ་ནས་གཅིག་པོ་མཁྲེགས་པོ་ལབ་རྒྱུ་ཡོད་མ་རེད་ད། མཚམས་མཚམས་ཁྱོད་རང་བལྟས་ནས་སྦ་ཁུག་ནས་ལག་པ་བརྒྱུད་བྱེད་ག་ཞིག་རུང་བྱོས་སོང་། སྦ་ཁུག་ལག་པ་བརྒྱུད་རྒྱུ་མ་གི་བཞག་བཞག་ཡར་མ་ཐོན་པས་ན་ཨ་ནི་རྡོག་རྡོག་དཀའ་ལས་ཁག་གི་རེད་བ་མ་རེད་པས། དེ་ཧ་གོ་ཆོག་ད་ཁ་ཤས་དཀོན་མཆོག་ཡ་ཡོད་དུ་ཞི་བོ་དུ་དཔེ་ཞི་བོ་འདྲ་ཡག་པོ་འདུག་ཞི་བོ་ལ་ཧ་ཅང་ཁ་ནས་ཡག་པོ་འདུག་ལབ་པ་ཙམ་འགྲིག་གི་མ་རེད། ཁྱེད་རང་ཚོ་ཕ་ནས་ལས་སྐྱོ་ཁ་ཤས་འདུག་ཁ་ནས་ཨ་རྡོག་རྡོག་དཔེ་ཡག་པོ་འདུག་ལབ་གི་འདུག་དཔེ་ཡག་པོ་མ་རེད་ད། དུས་ཚོད་འགྲོ་ལམ་ཆུ་ཟེར་སྟོན་ཁ་ཞིག་ཡག་པོ་ཞུ་འདུག་ལབ་ཁ་ཆོག་ཨ་ང་བསྡད་ཟེར། བློར་བདེ་གི་རེད་བ། ཡ་མ་རེད་ཁ་གཏོང་བ་བདེ་ཨ་ཞི་བོ་འདུག་ཉེ་འདུག་ཟེར་ནས་ང་དཀའ་ལས་ཁག་གི་མ་རེད། ཡ་ད་ངས་འདུག་ཟེར་སྐད་ཆ་བཤད་གི་བཤད་པ་ར་ཡང་ཚིགས་བཅད་དེ་བླུགས་ཡིན་ད་འདི་ཁྱེད་རང་ཚོ་མགོ་ཚོས་དགོས་ད་ཡ། ཨ་ནས་སྙིང་རྗེ་རྡོག་རྡོག་དཀའ་ལས་ཁག་པོ་ཡོད་ས་ར་བསམ་ཡང་ཅིག་ཆ་ལེ་ཁྲོན་པའི་ར་ཅིག་བརྙན་པར་བྱེད་ཡོང་འདི་སྐྱིད་པོ་རེད་བ། ད་ངས་འཁྲབ་སྟོན་ཁྱད་མཚར་ཞིག་དྲན་གི་རེད་ཡ། ནམ་རྒྱུན་ཏིས་གཡུག་པ་འདི་ངས་འཕྲལ་ལ་པ་གཡུག་ཡ་བྱེད་བ། ཡང་ཁྱེད་རང་ཚོ་དགའ་ཡ་ཟེར་ཨ་འདི་མེན་འདི་ཨན་ཊི་འདི་ཚོ་ཡིན་ད་ཁྱེད་རང་ཚོ་ལ། ད་སྙིང་རྗེ་ཁ་ཡོད་མ་རེད་ཁ་ཤས་ཡང་། ཁྱོ་ག་ཡོད་རྒྱུ་འདི་ལབ་གི་མེད་ད་མེད་རྒྱུ་འདི་ཚོ་ཡང་ཁྱོ་ག་ཡོད་རྒྱུ་རེད་བཤད་པས་ནི་ཡང་སྙིང་རྗེ་རྡོག་རྡོག་རྐུ་མ་རྒྱག་སམ་དྲན་གི་རེད་བ། འདི་མ་རེད་ད་ཁྱོ་ག་མེད་རྒྱུ་ཡང་ཁ་བྲལ་རྒྱུ་མང་པོ་ཡོད་རེད་ད་ད་སྟོབས་ན་ཡོད་རེད་ཡིན་ཡ་ལ་འོ་འདི་ཚོ་ཁྲེལ་ཡིན་ད་ངས། ངས་ག་འདྲའི་གཡུག་གོ་དེ་ངས་ག་འདྲའི་བྱེད་ཀྱི་འདུག་ཨོ་འདི་བསམ་བློ་འདི་ཡག་པོ་བཏང་ཁྱེད་རང་ཨ་ནི། ངས་ད་ལྟ་ཁ་ལག་འདི་འདྲའི་མ་ཟ་མེད་ན་ཁོ་ཞེ་དྲག་གཡུག་ཐུབ་མ་རེད་ད། དེ་གི་འདི་ཟ་དགོས་འདུག་ཨ་ཅོ་ནི། འདི་འདྲའི་བྱས་རྣམ་པ་ཚོ་ད་ངས་ད་ལྟ་ངས་སྤྱི་བཏང་འདི་ཆོབ་དང་རྣམ་ཚོ་ལ་ངས་འདི་གནས་ཚུལ་ཞུས་པ་ཡོད་ཁྱེད་རང་ཚོ། ད་སྤྱི་བཏང་ཁོ་ཚོ་ནི། ད་ལྟ་ད་པུ་རི་ཟས་དེ་སྤྱི་བཏང་མི་གི་ལོ་གར་གནོད་གར་ཅིག་ཤེས་སྐོར་དེ་ཡིན་ནི་ད་མ་ཟ་རང་ཟ་རང་སྣུམ་གི་སྐྲ་སྐྱོ་ཡིན་ནི་ཁོ་ཅིག་མ་ཟ་རང་ཟ་འདྲ་བོ་ཆགས་ཀྱི་འདུག་ཨ་ཡ། འདི་གི་ལ་ཆུ་རུད་ཆུ་རུད་དེ་དེ་ཟས་པས་ན་སྣུམ་ཚོད་དེ་དེ་ཆུ་རུད་དེ་ཡན་དེ་མེད་པ་རུ་བཟོ་གི་མེད་རུ་བསམ་གི་ད་ཁོ་གཉིས་ཀ་འདི་བྱེད་དུས་ཙམ་པ་ཁོས་ཞག་རྩི་དེ་དེ་ཁོས་མེད་པ་རུ་བཟོས་ཨེ་འདྲ་འདྲ་བོ་ཆགས་ཡོད་རེད་བསམ་གི། ཡང་ཞག་རྩི་ག་ཞག་རྩི་གཅིག་ཟ་ཡང་ད་ཨ་ལུ་ཞིག་འདུག་ཨ་ལུ་ཟ་གི་འདུག་ཨ་ལུ་དེ་ཡང་གཟུགས་ཕན་པོ་ཞིག་འདུག་ཞག་རྩི་ཡོད་པ་ནས་ཁོ་གཟུགས་པོ་ཡང་ནང་ལོགས་རྒྱུ་བ་དེ་གིས་དཔེ་གཟུགས་པོ་ལ་དཔེ་ཕན་གི་འདུག་འོ་འདི་རེད་ད། ད་ད་བརྙན་ཐུང་ཐུང་ཐུང་དེ་བཟོས་ནས་ཁྱེད་རང་བཏང་ཡ་ར། ཨ་ནི་དོ་དགོང་ང་ཕ་གིའི་ལྷ་ཁང་ལ་ད། ཁ་ཤས་ཀྱིས་བསམ་གྱི་ཡོད་རེད། ཨ་ནི་ད་རེས་ལྷ་ཁང་ད་རྡོབ་རྡོབ་སླེབས་ཀྱི་ཨ་ཡོད་ན་བསམ་ཡོད། གལ་སྲིད་ང་སླེབས་ཀྱི་ཡོད་ཟེར་ལབ་ཡིན་ན། ཨ་ནི་ཁྱེད་རང་ཚོ་མང་པོ་ཞིག་སླེབས་ཀྱི་འདུག་གང་ཡིན་ཟེར་ངས་འདི་ནང་ལ་ག་རེ་བཟོས་ན། སྒོར་གཞས་འཁྲབ་པའི་ད་ཚང་མས་འཁྲབ་ཀྱི་ཡོད་རེད། འོ་ནས་ད་རྣམ་པ་ཚོ། སྒོར་གཞས་ཚང་མར་སྒོར་གཞས་དེ་ག་རེ་ཟེར་ན་ད་མི་སྐྱིད་པོ་བཟོ་ཡ་ད་དེ་འདྲའི་ཐོག་དེ་ང་ཚོ་གི་འཁྲབ་སྟོན་དེ་བཟོས་པ་རེད་བ། སྔོན་མ་ནས་དེ་ཁེ་ན་ཌ་བོད་ནས་འགོ་ཚུགས་པ་རེད་བ། བོད་ནས་འགོ་ཚུགས་ནས་ཁེ་ན་ཌ་ཁེ་ན་ཌ་ནས་འདུག་རྒྱ་གར་ལ་འདུག་ཁྱབ་པ་རེད་བ། ད་ཁྱབ་དུས་ཙམ་པ་ལ་ག་རེ་ཟེར་ན་སྒོར་གཞས་དེ་ང་ཚོའི་ཚོགས་པ་ཚོགས་པ་གཞས་འཁྲབ་པའི་འདུག་འདི་སྒོར་གཞས་དེ་ཚོགས་པ་ཚོགས་གཞས་འཁྲབ་དེ་ཚོ་སྒོར་གཞས་ནང་འཁྲབ་པའི་དེ་འདྲ་གང་ཡང་མ་རེད། ཚོགས་པ་ཚོགས་རེ་སོ་སོ་སྒྲིག་འཛུགས་ལབ་བྱས་ར་སྒྲིག་འཛུགས་ལབ་པའི་གཞི་བཟུང་འཁྲབ་པའི་ར། སྒོར་གཞས་དེ་ག་རེ་ཟེར། མི་སྣ་མི་སྣ་ཚོ་འཛོམས་བྱས་སྟབས་པ་སྐྱིད་པོ་གི་འཁྲབ་ནས་ག་རེ་འཁྲབ་ནས་འགྲིག་གོ་ར་ཁོ་རེ། སྤྱིར་བཏང་ག་རེ་ཟེར་ན་མི་ཕར་ཕྱོགས་ཀྱི་ལྟད་མོ་ལྟ་མཁན་འདུག་དེ་ཚོ་ལ་སྐྱིད་པོ་ཡོང་ཡག་གི་ནུས་པ་དེ་བསྟན་དགོས་གོ་ར། མི་ལྟ་མཁན་མང་པོ་བྱོས་ར། འདི་གི་ན་ཚ་དྲང་མཁན་མང་པོ་བྱོས་ར། དགའ་སོང་ན་གད་མོ་བགད་ཆེ་བ་ན་ཁོ་ནང་ལོགས་ན་ཚ་ཡོད་པ་ན་ཚ་དེ་ཡས་ཁོ་བརླག་འགྲོ་མཁན་འདྲ་ཆགས་གོ་ར། དངོས་གནས་རེད་ད། གད་མོ་ཟེར་ག་ཚོད་ཤོར་འགྲོ་ཡས་ནས། ད་གད་མོ་ལངས་ཡས་དེ། ད་ངས་ཟེར་བ་ར་ཡ། རྡོག་རྡོག་སྐབས་སུ་ཆེན་ད་ཟེར་གཅིག་མི་འདུག་བུ་མོ་དེ་ཚོ་ཡོད་རེད། ཨ་འདྲི་ཨ་འབྲུ་དེ་འདྲ་ཡོད་རེད། རྐུབ་གཡུག་ཐུབ་ཀྱི་མི་འདུག་ཁྱོད་རེད་མོ། ངས་གཡུག་གི་འདུག་འདུག་པ་ར། དེ་གཡུག་ཡས་དེ་ངས་འཁྲབ་དགོས་འདུག་འོ་དེ་འདི་ཙམ་པ་ར། ད་རེས་ལྟད་མོ་ལྟ། ད་རེས་ཕེབས་ཤོག་རྣམ་པ་ཚོ། ད་རེས་ངས་ཡོང་གི་རེད། ད་རེས་ངས་སྤུས་དག་ཅིག་འཁྲབ་ཀྱི་ཡིན་ད་ངས། འདིར་ད་རྣམ་པ་ཚོ། ཨ་ནི་ཨ་འདྲེ་ད་ཁྱེད་རང་ཚོ་བུ་མོ་ཚོ་ཡིན་ནས་ཏོག་ཙམ་འཁྲབ་སྟོན་དུ་ཡག་ཙམ་འཁྲབ་རོགས་བྱ། དངོས་གནས། ངས་ག་འདྲའི་དཀའ་ལས་རྒྱབ་འཁྲབ་གི་འདུག་འདི་ནང་བཞིན་མི་མང་སྐྱིད་པོ་ཡོང་གི་རེད། ཁྱེད་རང་ཚོ་གི་བཟོ་ལྟ་འདི་བསྟན་དང་མི་མང་སྐྱིད་པོ་ཡོང་གི་རེད། མི་མང་སྐྱིད་པོ་མེད་ཟེར་ན་ཆོ་ག་ཡང་ཐབས་མེད་རེད་ཡོད་མ་རེད། འོ་འདིར་ད། ཡ་ད་དེ་རིང་ང་ཚོ་ཕར་སླེབས་སོང་ན་ཨ་ནི་སྤུས་དག་ཡིན་ན་ང་ཚོ་ཡག་པོ་ཞིག་ད་ད་ལན་སྐྱིད་པོ་ཅིག་འཁྲབ་ཀྱི་ན་ང་རང་ཚོ། འོ་འདི་ཞུ་ཡ་ཡིན། ལགས་སོ། དེ་ནི་རྣམ་པ་ཚོ་ད་བཞག་ན་ངན་ད། ཨ་ནི་ད་ག་ཚེ་ཨ་ནི་ད་ལོ་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ལ་ཀྲི་ཊི་ཨེལ་རྒྱལ་རོང་ལ་ཕེབས་རོགས་ཞེས་ང་ཚོ་བ་ཞུ། གཞིས་ཆགས་འདི་ན་ཡོད་ཤེས་པའི་མི་འདི་ཚོ་ཞུ་དགོས་ངེས། གཞན་དག་ད་ཧ་གོ་མ་ར་ཕན་པ་ད་ཐར་འགྲོ་བ། འོ་འདི་བེ་ལུ་གཞིས་ཆགས་ན་ཡོད་ཤེས་པ་མི་མང་གང་མང་མང་ཞིག་ཕེབས་སོང་། སྐྱིད་པོ་བཏང་ཤོག་འདི་རེད་ད་མི་གི་མི་ཚེ་ཟེར། ངོ་གཅིག་གིས་གཅིག་ལ་དགྲ་མ་བྱེད། སེམས་པ་བཟང་པོ་བྱེད། ཡག་ཤོས་འདི་ད། Okay, thank you. ད་འདུག་སེ་རེད། ཨ་ནི་ཆུ་རུད་དེ་ཞེ་ག་ཕེབས་གནང་ཤོག་རྣམ་པ་ཚོ། ཨོ་ཆུ་རུད་དཔེ་ཡག་པོ་འདུག་ང་ཚོ་ཀེམ་བཞི་པ་རེད། ཀེམ་བཞི་པ་ཀོམ་པི་ལེག་སི་ཟེར་བ་འོ་དེ་ལ། ཀོ་ཏྲོ་ཝོ་ཀེ་ཏོ་ཀེ་ས། ཀེམ་བཞི་པ་ཀོམ་པི་ལེག་སི་ནང་ལ་འཛུལ་ན་ད། ཝོ་ཀེ་ཏོ་ཀེ་ལབ་ཡ་དེ་ག་པར་ཡོད་རེད་སྐད་ཆ་དྲིས་ན་ནི་ཧ་གོ་རེད་ཁྱེད་རང་ཚོ། ཨ་ནི་དེ་ལ་ཆུ་རུད་ཡོད་རེད། ཨ་ལུ་ཚལ་ཡོད་རེད། ཙི་པན། ཅ་ན་འདུག་ཨ་ནི་ར་ཇ་མ་འདུག་ཨོ་བག་ལེབ་དཀར་པོ་བག་ལེབ་སྣུམ་དྲག་བག་ལེབ། ད་སྣ་མིན་སྣ་ཚོགས་ཚང་མ་ཡོད་རེད། ཇ་བོད་ཇ་ཇ་མངར་མོ་ཚང་མ་ཡོད་རེད། འཛོམས་སྟོན་གཅིག་ལ་ཚང་མ་འཛོམས་ཡོད། འདི་གཅིག་འདི་གཅིག་སླེབས་འདུག་ར། ཚང་མ་དེ་འཛོམས་བསྡད་ཡོད་རེད་ཞུ་ཡ། ཨ་ནི་མིང་འདི་ག་རེ་ཝོ་ཀི་ཏོ་ཀི་ལབ་ད་ཧ་གོ་ཞིག་ད། རྡོབ་རྡོབ་ག་ཟ་གི་འདུག་དེ་ཟ་གི་འདུག་ཨ། ད་འདི་ངས་སྟོན་སོང་ཨ། ཆུ་རུད་བྱས་སི་པན་བྱས། ཨ་ནི་བག་ལེབ་གཉིས་ཡོད་རེད། སྣུམ་དྲག་བག་ལེབ་འདུག་སྐྱག་པ་བག་ལེབ་དཀར་པོ་ཡོད་དེ་འདུག་ག་རེ་མཆོད་མཆོད་རེད། ཨ་ནི་ཨ་ལུ་སབ་ཇི་འདུག་ཨ་ནི་ར་ཇ་མ་འདུག་ཨ་ནི་ཅ་ན་འདུག་འོ་འདུག་ད་སྣ་ཁ་ཁག་དྲུག་བདུན་ཅིག་འདུག་ཨ་ནི་ཇ་བོད་ཇ་མངར་མོ་ག་རེ་ཡིན་ནའི། ལགས་སོ་དེ་ཡིན་ད། ཨ་ནི་ཕེབས་ཤོག་རྣམ་པ་ཚོ་དཔེ་ཞིམ་པོ་འདུག་ཨ་ནི་ང་འདི་ཆུ་རུད་ཟ་གི་ཡོད། སྒོར་གཞས་ལ་བརྗེ་བོ་ར་བྱེད་སྟངས་ད་ལྟ་གསར་པ་བཟོས་བྱེད་རྒྱུ་བཟོས། ང་ཚོ་མི་མང་ཚང་མ་ཞིག་འཁྲབ་བསྡད་ཡོད། འདི་ག་ཟེར་ཨེན་ཊར་ཊེན་མེན་ཊི་སྟོན་ཡ་ཞིག་ལྟར་དང་ཨེན་ཊར་ཊེན་མེན་ཊི་མི་དེ་གད་མོ་དང་དགའ་པོ་སྐྱིད་པོ་ཡོང་ཆེད་འདི་ཆེད་དུ་བཟོས་ཡོད་ད། སྤྱིར་བཏང་གཞས་འཁྲབ་རོགས་འཁྲབ་ཡ་བྱོས་ར་རྟག་པ་གཅིག་རང་འཁྲབ་ན་མི་ཕར་ཚུར་ཉོབ་གི་ར་སུ་ཡིན་ན་ག་རེ་ཡིན་ན་ནོ། ཡ། ད་རེས་འདི་སྤུས་དག་ཞིག་འཁྲབ་སང་ཉིན་རྗེས་མ་ག་འདྲ་ཡོད་ན་ཟེར། འོ་འདི་འདྲའི་ཁོ་སོ་སོའི་གཟུགས་པོ་སོ་སོའི་ནང་ལོགས་ཚོར་བ་དེ་སླེབས་ཡ་གི་བསམ་བློ་བཏང་དགོས། འདི་འདྲའི་སླེབས་ཡ་དེ་ལ་བཟོ་དགོས་རེད་མི་རེད། ཨོ་ཁེ་ད་རེས་འདི་ད་རྗེས་མ་ད་འོང་ན་འདི་ལས་ལྷག་འཁྲབ་དགོས་རྒྱུ་ཟེར་ཡ་ཅིག་ར། དེ་འདྲའི་ནུས་པ་འཁྲབ་ཡ་དེ་འདྲའི་འདི་སྟོན་དང་མི་ནི་སྐྱིད་པོ་ཡོད་ར་ཕར་ཕྱོགས་དང་། ད་ཡག་པ་གཅིག་རང་འདི་འདྲ་རྐྱང་རྐྱང་འཁྲབ་བསྡད་ན་མི་ཉོབ་པོ་ར་ཡ། མི་སླེབས་ཡ་ལས་ཉོབ་པོ་རེད། མི་བ་ཅིག་སྐྱིད་སྐྱིད་བྱ་ཡོང་གོ་བཟང་པོ་རེད། ལྟ་ག་ཡོང་གོ་བཟང་པོ་རེད། འཁྲབ་སྟོན་གཅིག་རང་བྱས་ན་མི་ཡོང་ན་ཉོབ་པོ་ར། ད་ངས་ག་ཅི་ཡོད་ཟེར་ན། འགྲོ་སྟངས་དེ་གཅིག་པ་འགྲོ་བ་དང་། འགྲོ་སྟངས་གཅིག་པ་བྱས་སི་ཊེབ་དང་པོ་གཅིག་པ་འགྲོ་བ་རེད། ནས་གཡུག་ཡ་དེ་ངས་ཁ་ཁ་གཡུག་གོ་ར། འོ་འདི། མི་ཚེ་དེ་མཐུན་པ་འགྲོ་བ་དང་། མི་ཚེ་ཕར་བྱས་འཁྲབ་སྟོན་ཕར་འདི་མ་དང་མི་ཚེ་དེ་མཐུན་པ་ཨ་ནི་ག་རེ་འཁྲབ་ཐུབ་པས་ནས་འགྲིག་གོ་སོ་སོ། སོ་སོའི་གཟུགས་པོའི་སྤུས་ཚད་དེ་སྟོན་དགོས་བ་དང་འཁྲབ་མཁན་དེ། གཟུགས་པོ་ག་འདྲའི་སྐོར་ར་ཀྱང་འཁྲབ་དགོས་ནས་མི་ཕར་ཕྱོགས་དེ་སྐྱིད་པོ་བཟོ་ཡ་དགོས་བ་དང་རང་ཅག་འབད་པ་འདྲ་བོ་འཁྲབ་དེ་ནི་ཡོང་མ་ར། འོ་དེ། ད་གུ་རུབ་ལ་ཅིག་དེ་ག་རང་རྐྱང་རྐྱང་འཁྲབ་བསྡད་ཡ་ན་དེ་ཁྱོད་སོ་སོ་དེ་ཀེམ་ལ་འཁྲབ་ནས་འགྲིག་གི་འདུག་མ་རེད་པས། ཁ་ཤས་རེད་ད། མི་འདི་ཅིག་ཧ་ལམ་སོ་རུག་རུག་ཅིག་པུ་ར་མཉམ་དུ་འཁྲབ་དགོས་རེད། དེ་སོ་སོ་འདོད་པ་རེད་ཡ། ཨེན་ཊར་ཊེན་མེན་ཊི་ལབ་ཡ་དེ་རུག་རུག་ཅིག་འཁྲབ་ཡ་མ་རེད། ཨེན་ཊར་ཊེན་བཟོ་ཡ་དེ་ནི་ཆོབ་སྟོན་ཡ་རེད། ཆོབ་སྟོན་ཡ་ལ་མི་དགའ་ཡ་ཆེད་དུ་རེད། མི་དགའ་ཡ་ཆེད་དུ་མི་ཚེ་སྐྱིད་པོ་བྱུང་ན་ཁོ་ན་ན་ཚ་དེ་ཚོ་འདི་ཡ་བརླག་འགྲོ་རེད། གད་མོ་ཤོར་ག་ཚོད་ཤོར་བ་ནི་དེ་ག་ཚོད་ན་ཚ་དེ་ཁོག་པའི་ནང་ན་ཚ་དེ་པུ་ར་དྲག་འགྲོ་རེད། ཉི་མ་ཉི་མ་ལ། འོ་འདིར་ད། དེ་འདྲའི་མི་མང་ལ་སྐྱིད་པོ་ཡོང་ཡ་བཟོ་དགོས་མ་གཏོགས། ད་ག་ཚོད་ཁྲག་པ་ཆེན་ད་ག་ཚོད་ཁྱེད་དམ་པ་འགྲོ་འཁྲབ་དེ་ན་ཨིན་ཡོད་མ་རེད། འཁྲབ་ཏུ་སྤོས་དང་འཁྲབ་དགོས་དཀོན་མཆོག་གཡུག་དགོས་རེད་པ། པར་གཡུག་ལ་འདི་པ་ལྟ་ཅིག་དཔུང་པ་འདི་ཚོ་གཡུག་ཅིག་ག་ནས་འདི་བྱེད་དགོས་ད། མི་ཕ་ཚོ་སྐྱིད་པོ་བཟོ་རེད། རྐུབ་འདི་ཚོ་གཡུག་དཀོན་མཆོག་བྲང་ཁོག་འདི་ཚོ་གཡུག་བུ་མོ་ཡིན་ན་ནུ་མ་དང་རྐུབ་ཡོད་ར་གཡུག་གས་ཡོད་ར་འདི་ཚོ་གཡུག་མི་ཕ་ཚོ་སྐྱིད་པོ་བཟོ་ར། ཁ་ཤས་ཨང་ཀལ་འདི་འདྲ་ཡོད་ད། ས་ཁོ་རང་ཐོག་ནས་ཡོང་གི་རེད་དཀོན་མཆོག་གསུམ། ངས་དྲང་པོ་ཡིན་ད། ཁ་ཤས་དཀོན་མཆོག་གི་བུ་མོ་དེ་ཞེ་པོ་འདུག་ཨ་མ་དཔེ་སྐྱོ་པོ་འདུག་ས་ཅིག་བུ་མོ་དེ་ཞེ་པོ་འདུག་ས། ད་རྦད་དེ་གདོང་པ་འདྲ་བོ་འཁྲབ་རྐུབ་ལེབ་ལེབ་སྨྱུག་མ་འདྲ་བོ་འཁྲབ་དང་གཡུག་ཡ་གལ་མེད་དེ་ནི་ལྟད་མོ་ཡོད་མ་རེད་བ། མི་ཕ་ཕྱོགས་ནས་ཉོ་གི་རེད་ཡ། འོ་དེ། ཨ་ནི་ཨ་འདྲེ་ཡིན་ནས་བུ་མོ་ཚོ་ཁྱེད་རང་ཚོ་གཟབ་གཟབ་བྱས་ནས་བུ་དེ་ཚོ་ལ་ག་འདྲའི་འཁྲབ་སྟོན་སྟོན་དགོས་དང་འོ་དེ་ནི་སྟོན་དགོས་དང་། དེ་ནི་ཨེན་ཊར་ཊེན་མེན་ཊི་ས། གཞན་ད་ག་ནམ་རྒྱུན་ནས་འཁྲབ་བསྡད་ན་ཨེན་ཊར་ཊེན་མེན་ཊི་གང་ཡང་མ་རེད་བ། དེ་ཞབས་བྲོ་འཁྲབ་གི་འདུག་ར་ཨེན་ཊར་ཊེན་མེན་ཊི་གང་ཡང་མ་རེད་བ། འདི་ལ་ཚ་བརྒྱབ་ནས་ཅིག་ཡག་པོ་ཅིག་སྤུས་དག་ཞིག་འཁྲབ་དང་། གཡུག་སྟངས་ཁྱད་མཚར་ལ་གཡུག་དང་། འདི་ཨེན་ཊར་ཊེན་མེན་ཊི་ཆགས་འགྲོ་རེད། མི་དགའ་གི་རེད། མི་ནི་མང་རུ་འགྲོ། མི་མང་པོ་ག་རེ་ཡོང་གི་རེད། ཨེན་ཊར་ཊེན་མེན་ཊི་བཏང་ཡོང་གི་རེད། ཆོབ་བཏང་ག་རེད་བ་རེད་མ་གཏོགས་གཞས་ཞབས་བྲོ་རྟག་པར་འདི་བཏང་ཡོང་གི་མ་རེད་ད། འདི་ག་བ་ཡིན་ན་འཁྲབ་གི་རེད་གཞས་ཞབས་བྲོ། ཀེམ་ག་བ་ཡིན་ན་སུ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 ་སྦྱངས་བྱས་བཟོས་བྱས་གུ་རུབ་འཁྲབ་བསྡད་ཡོང་དུས་འདི་ལ་གཞས་ཞབས་བྲོ་ཟེར། ད་ང་ད་ཕ་གི་ང་ཚོ་གི་ལྷག་དཀར་འཁྲབ་ཡ་ཟེར་བ་འདི་ལ་ཊེ་ལེན་ཊི་སྟོན་ཡ་རེད། གཅིག་གིས་གཅིག་ཊེ་ལེན་ཊི་སྟོན་འཁྲབ་ཡ་རེད། མི་བར་ཆོབ་ལ་མི་དགའ་པོ་བཟོ་ཡ་རེད། འོ་འདི་རེད་ད། འོ་འདི་རྣམ་པ་ཚོ་མཁྱེན་དགོས་པ་རེད་ད། ཁ་ཤས་མགོ་ཚོས་ཀྱི་མ་རེད་བ། ཨ་ནི་ཧ་གོ་མ་རེད། འོ་འདུག་སེ་རེད་ཞུ་ཡ་ཡིན། ད་ནི་ངེད་ཀྱི་གློད་དགོས་ད། ད་ནི་ངེད་ཀྱི་གཞས་བཞི་ལྔ་འབྱོར་འདི་ན་འདི་བཏང་སོང་ན་ངས་སྤུས་དག་གློད་ཤེས་རབ་འདི་ནི་ཁྱེད་རང་ཚོ་མཐོང་གི་རེད་ད། ཅ་ལག་དེ་མ་མཐོང་ཟིན་ངས་འཁྲབ་གི་རེད་ད། འོ་དེ་ལགས་སོ། ཨ་ནི་རྣམ་པ་ཚོ་སྐུ་མདུན་ཞུ། ད་ད་ལྟ་ཕྱི་ལོགས་ནས་ཁ་ནས་མང་པོ་ཞིག་ཕེབས་ཏེ་ང་ཚོ་འདི་འདྲའི་གི་ལྟད་མོ་ཞིག་ར་མཐོང་ཡོད་མ་རེད། ད་འདི་ཚོ་གཟིགས་ག་ཕེབས་ཤོག་ལྟད་མོ་མ་ཟད་ཡག་པོ་རེད། སྐྱིད་པོ་རེད། སོ་སོ་ཡིན་ན་འཁྲབ་ག་རེ་ཡིན་ན་བྱེད། ཆོ་ལོ་ཁ་ཁ་ས་ག་ནས་ཕེབས་ཡོད་རེད་བ། ནུ་ནས་གནམ་གཤིས་གྲང་མོ་ཡོད་དུས་ས་ཆ་ཐོབ་པ་ཕེབས་ཡོད་རེད། ཨ་ནི་ག་རེ་ཡིན་ན་ངོ་ཚ་གནང་དགོས་དེ་གལ་གལ་ཡོད་མ་རེད། གཞས་ཞབས་བྲོ་འཁྲབ་ཡ་ཟེར་ན་སོ་སོ་ལུས་ལ་ཡང་འཁྲབ་སྟོན་ཡོད་ན་འཁྲབ་དགོས་རེད་བ། དངོས་གནས་ད་སྐྱིད་པོ་ཆེ་བ་རེད། འོ་འདི་ཞུ་ཡ་རྣམ་པ་ཚོ། ངོ་ཚ་བྱེད་བསྡད་ན་ཁྱོན་ནས་ཡོང་ཡ་གལ་གལ་ཡོད་མ་རེད། འཁྲབ་སྟོན་ཕ་གི་བཟོས་བཞག་རེད། འཁྲབ་སྐབས་སྐད་བཏང་དགོས་རེད། འཁྲབ་ལབ་དགོས་རེད། ད་འཁྲབ་དགོས་རེད། འཁྲབ་ཡ་དེ་ག་རེ་རེད། གཟུགས་པོ་འཕྲོད་བསྟེན་རེད། སོ་སོ་གི་གཟུགས་པོ་ཡག་པོ་ཆགས། ག་རེ་ཡིན་ན་ན་ཚ་ཡིན་ན་བརླག་འགྲོ། སྐྱེས་པ་དང་ན་ཚ་ག་རེ་ཡིན་ན་པོ་ར་སེང་སེང་འགྲོ་ཤེས་རེད། དེ་འཕྲོད་བསྟེན་ཤུགས་ཆེན་པོ་ཅིག་རེད་ད། འོ་འདི་རྣམ་པ་ཚོ་འདི་ད་ནང་ལ་ཏུ་རི་དང་ཉན་མ་བསྡད། ཤར་རྒྱག་ཡོང་ཆུ་ཚོད་20་ཕ་ས་ལོས་དེ་ནང་ཅིག་ལ་ལྷོད་ལྷོད་ཅིག་སྐྱིད་པོ་རེད། འོ་འདི་ཞུ། ལགས་སོ། ཨ་ནི་ད་རེད་ད། རྣམ་པ་ཚོ་ཕེབས་ཤོག་ད་རེས་ཆུ་ཚོད་6:30ནས་འགོ་བཙུགས་པ་རེད། དགོང་དག་ཆུ་ཚོད་9:30བར་དུ་ཡོད་རེད། ང་ད་དེ་སྔ་པོ་ལོག་འགྲོ་ཡོད། འོ་འདི་ཡིན་རྣམ་པ་ཚོ། Okay, everybody. ང་ཆུ་ཚོད་8:30བར་ན་ལོག་འགྲོ་ད། ཁྱེད་རང་ཚོ་བརྙན་ཕེབས་ན་ཕེབས་ཤོག་མ་གཏོགས་ཨ་འདི་ངས་ཆོབ་ཏུ་མཐོང་མ་ད། དེ་ལྟད་མོ་ན་མཐོང་བ་དང་མངོན་སུམ་མི་འདུག་མཐོང་བ་དེ་ལྟད་མོ་གལ་ཆེ་ས། མངོན་སུམ་འདུག་ལྟ་བ་དེ་ལྟད་མོ་ཆེ་གི་རེད་བ་བསམ་བཏང་བས་ན། འོ་དེ། Okay. See you 6:30 today. Okay, everybody.